འོ་ད་དེ་རིང་ང་ཚོ་སོག་ལ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ཡང་ཁམས་པའི་གི་དུས་སྐབས་འདྲ་ར་ར་རེ་རེ་རག་པའི་གི་དུས་སྐབས་དེ་ལ་བསྟུན་ནས་ང་རང་ཚོ་གི་ཁྲིམས་ཐག་དེ་མ་བཅད་འཇོག་བྱུང་ཨེ་ཐུབ་བལྟས་ན་བསམ་པ་དེ་འདྲ་ཡིན། ཡིན་དུས་ཙང་ནས་ད་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ། དེ་ནས་ཐུན་མོང་ཕྱི་ཡི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དང་རྣམ་པ་གསུམ་ཡོད་པའི་ནང་ནས། དེ་ནས་ཐུན་མིན་ནང་གི་སྔོན་འགྲོ་བཤད་པའི་སྐབས་ལ་སླེབས་པ་རེད། དེ་ལ་ཡང་དེ་ནས་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ། ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཤད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་རྡོར་སེམས་སྒོམ་བཟླས་བཤད་པ། མཐུ་ཆེན་ཚོགས་བསགས་པའི་ཆེད་དུ་མཎྜལ་བཤད་པ། བདུད་བགེགས་ཅིག་ཅར་དུ་བཅོམ་པར་བྱེད་པའི་ཆེད་དུ་ཀུ་སུ་ལའི་ཚོགས་བསགས་བཤད་པ། རྟོགས་པའི་ཡེ་ཤེས་རང་རྒྱུད་དུ་དེ་ནི་བཙན་ཐབས་སུ་གོ་བར་བྱེད་པའི་གི་བླ་མའི་རྣལ་འབྱོར་བཤད་པ་རྣམ་པ་དྲུག་ཡོད་པའི་ནང་ནས་ང་རང་ཚོ་དེ་རིང་སྐབས་སུ་བབ་པ་བླ་མའི་རྣལ་འབྱོར་བཤད་པའི་སྐབས་དེ་རེད་འདུག་ད་བླ་མའི་རྣལ་འབྱོར་ཟེར་མཁན་གྱི་དོན་དག་དེ་ཁ་སང་གོང་ནས་ཞུས། མང་དག་ཅིག་ཞུས་ཟིན་པ་ནང་བཞིན་བྱེད་ཀྱི་ད་མདོར་ན་ཆོས་ཐེག་པ་རིམ་པ་དགུ་གི་ཉམས་ལེན་ཐམས་ཅད་ཀྱི་ཡང་རྩེ་གྱུར་པ་འདྲ་བོ་དེ་ནི་ད་གསང་བ་སྔགས་བླ་ན་མེད་པ་བླ་མེད་སྔགས་ཀྱི་ནང་ནས་རྫོགས་ཆེན་རྫོགས་པར་ཆེན་པོའི་གི་དེ་ནི་ཉམས་ལེན་འདི་རེད་གསུངས། ད་ཚེ་གཅིག་ལུས་གཅིག་ཏུ་མི་དགོས་ཆེད་དུ་གཅིག་ལོ་ཟླ་ཁ་ཤས་ཀྱི་ནང་ལ་ནི་མཆོག་ཐུན་མོང་གི་དངོས་གྲུབ་ཀྱི་འབྲས་བུ་དེ་ཁ་ལག་ལྡན་དུ་འབྱོར་ཤག་ཤག་འདྲ་བོ་བྱེད་དགོས་ཀྱི་ཡོད་ན། ད་ཐབས་གསང་བ་བླ་ན་མེད་པ་གསང་བ་སྙིང་ཐིག་སྔགས་བླ་མེད་ཀྱི་ཉམས་ལེན་འདི་དང་མ་འབྲེལ་ཚར་ནས་བཟུང་དེ་ལ་དེ་ནི་ཁ་ཡོད་ལག་ཡོད་ཀྱི་ཚེ་འདི་དང་ལུས་རྟེན་འདི་ལོ་ཟླ་ཁ་ཤས་ཀྱི་སྔོན་ལ་ད་གྲུབ་འབྲས་རྩ་ནས་བྱུང་རྒྱུ་མེད་པའི་ཁྱབ་པ་འདྲ་བོ། ཐབས་ཤེས་གཞན་དག་མེད་པའི་ཁྱབ་པ་འདྲ་བོ་དེ་འདྲས་ཅིག་རེད་གསུངས་པ་རེད། ད་ལོ་ཟླ་ཁ་ཤས་ཀྱི་ནང་ནས་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་ཆེན་པོ་ཅིག་བསྟན་དགོས་པའི་གི་ཐབས་མན་ངག་ཚང་ལ་མ་ནོར་བཞག་རྒྱུ་དེ་གསང་བ་སྙིང་ཐིག་གི་དོན་དག་འདི་རེད་གསུངས་པ་རེད། གསང་བ་སྙིང་ཐིག་གི་དོན་གྱི་ཉམས་ལེན་དེ་ལ་ཡང་དེ་ནི་ད་རྒྱ་ཆེ་བ་མང་པོ་ཅིག་གིས་བཤད་རྒྱུ་ཡོད་བསྡད་པ་ཐམས་ཅད་ཀྱི་སྙིང་པོ་ཚུར་བསྡུས་བཞག་ན། དེ་དག་གི་དོན་ཚུར་བསྡུས་བཞག་པ་ཡིན་ན་ད་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འཇུག་གསུངས་པ་ལྟ་བུ་ཅན་གཅིག་གི་མདོར་ན། གུ་རུ་ཡོ་ག་དབང་བླ་མའི་རྣལ་འབྱོར་ཟེར་རྒྱུ་ཅན་ད་དེའི་ནང་ལ་ཚང་བསྡད་ཡོད་པ་ཅན་གཅིག་རེད་གསུངས། དེ་ཚང་བསྡད་ཡོད་པ་ཅན་དེ་ད་བསྟེན་སྟངས་ག་འདྲ་ཟེར་ན་ད་ལྟ་གོང་ནས་ཞུས་པ་ནང་གི་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཅིག་ཡོད་ན་ནི། དེ་ནི་བླ་མའི་བྱིན་རླབས་ཀྱི་ཐུགས་ཀྱི་རྟོགས་པ་ལ་སོགས་པ་གང་ཡོད་པ་ཐམས་ཅད་དེ་བཙན་ཐབས་སུ་རང་རྒྱུད་ལ་འཇུག་རྒྱུ་ཡོད་པ་ཅིག་དེ་ལྟར་མེད་ན་ནི་དེ་འཇུག་པ་བྱེད་པའི་གི་ཐབས་རྩ་ནས་མེད་པ་ཅིག་དེ་འདྲ་རེད་གསུངས། དཔེར་ན་ག་འདྲ་ཟེར་ན་རྗེ་མི་ལ་རས་པས་མར་པ་ལོ་ཙཱ་ལ་བསྟེན་པ་ལྟ་བུ་ཅིག་དང་མར་པ་ལོ་ཙཱ་གིས་དེ་ནས་ནཱ་རོ་པ་ལ་བསྟེན་པ་ལྟ་བུ་ཅིག་ནཱ་རོ་པ་གིས་ཏེ་ལོ་པ་ལ་བསྟེན་པ་ལྟ་བུ་ཅིག་གི་དགོས་ཚུལ་གསུངས། དེ་སོགས་ཐམས་ཅད་ཀྱི་ལོ་རྒྱུས་དུ་བཞག་ནས་ད་མང་དག་ཅིག་གོང་དུ་ཞུས་ཟིན་པ་རེད། དེ་རིང་སྐབས་སུ་བབ་པ་འདི་ནས་མར་ལ་ག་རེ་ཁྲིད་མཚམས་ལ་སླེབས་འདུག་ཟེར་ན་ང་རང་ཚོ་དེ་བཞིན་དུ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་ཞལ་ནས་ཀྱང་། ཁོ་བོས་ཀྱང་ནི་རྒྱལ་བ་མཉེས་པའི་གསུང་རབ་མཐོང་ནས་སངས་རྒྱས་དངོས་ཀྱི་འདུ་ཤེས་བཅོས་མ་མ་ཡིན་པ་ཞིག་རྒྱུད་ལ་སྐྱེས་ཏེ། དེ་ནས་ཕུར་ཚུགས་སུ་ནི་གསོལ་བ་བཏབ་པས་ཡེ་ཤེས་ཀྱི་སྐུ་ཡི་རྗེས་སུ་གི་བཟུང་སྟེ་རང་བྱུང་གི་རྟོགས་པ་རྒྱུད་ལ་སྐྱེས་སོང་གསུངས་པ་རེད། ད་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་ཁོང་གིས་ད་སྐུ་ཚེ་འདི་ཡི་སྟེང་དུ་ལ་མཆོག་ཐུན་མོང་གི་དངོས་གྲུབ་མངོན་དུ་བྱེད་སྟངས་དེ་ག་འདྲ་རེད་ཟེར་ན། དེ་ནི་སངས་རྒྱས་རྒྱལ་བ་གཉིས་པ་སློབ་དཔོན་པདྨ་འབྱུང་གནས་ཁོང་གི་གསུང་རབ་འདི་སོགས་ཐམས་ཅད་ཚུལ་བཞིན་དུ་ཐོས་པ་དང་མཐོང་བ་དང་། ཐོབ་པ་སྒོམ་སྦྱང་ནས་བྱས་པ་འདི་ལ་བརྟེན་ནས་དེ་ནི་སློབ་དཔོན་པདྨ་འབྱུང་གནས་ཁོང་ཡང་དེ་ནས་བླ་མའི་གི་གཙུག་ཏུ་བསྒོམས་ནས་གུ་རུ་ཡོ་ག་དབང་བླ་མའི་རྣལ་འབྱོར་འདི་ཁོ་ན་བསྒོམས་ནས་མོས་གུས་བཅོས་མ་མ་ཡིན་པ་ཅིག་གུ་རུ་རིན་པོ་ཆེ་འདི་ལ་འཁྲུངས་ནས་ཁོང་གི་གསོལ་བ་ཕུར་ཚུགས་སུ་གུ་རུ་རིན་པོ་ཆེ་ཁོ་ན་ལ་བཏབ་པའི་གི་རྒྱུ་མཚན་དེ་ལ་བརྟེན་ནས་ཁོང་གི་སྐུ་ཡི་ལུས་རྟེན་འདི་ཡི་སྟེང་དུ་ལ་དེ་ནི་ཡེ་ཤེས་ཀྱི་སྒྱུ་མའི་སྐུ་ཡི་རྗེས་སུ་ཡོངས་སུ་བཟུང་ནས་དེ་ནི་རང་བྱུང་གི་རྟོགས་པ་ཟག་མེད་ཀྱི་མཁྱེན་པ་མངོན་དུ་གྱུར་ཟིན་པ་དེ་འདྲའི་ཅན་གྱི་གྱུར་སོང་། དེ་གྱུར་ཚད་ཐམས་ཅད་དེའང་དེ་ནི་སློབ་དཔོན་པདྨ་འབྱུང་གནས་བླ་མ་དུ་བཟུང་ནས་གུ་རུ་ཡོ་ག་དབང་བླ་མའི་རྣལ་འབྱོར་འདི་གི་བྱིན་རླབས་ཀྱི་ཉམས་ལེན་འདི་ལ་བརྟེན་ནས། དེ་ནི་བྱུང་དགོས་རྒྱུ་དེ་འདྲ་ཡིན་གསུངས་པ་རེད། རྟོགས་པ་རྒྱུད་ལ་སྐྱེས། དེ་ནི་རྟོགས་པ་ཚད་ལྡན་རང་བྱུང་གི་རྟོགས་པ་རང་རྒྱུད་ལ་སྐྱེས་ཚར་བ་དེ་ནས་བཟུང་སྟེ་དེ་ཁོང་གི་སློབ་མ་ཆོས་ཞུ་མཁན་དེ་ཚོ་ཐམས་ཅད་ཞུ་བ་པོ་དེ་ནི་བརྒྱ་ཕྲག་མང་པོ་ལ་ཡང་དེ་ཁོང་གི་ཁྲིད་བཏབ་པ་ཅན་གྱི་ཡིན་གསུངས། གསང་བ་མན་ངག་སྙིང་ཐིག་གི་དེ་ནི་ཉམས་ཁྲིད་དེ་ཚོ་ཐམས་ཅད་ད་ཁྲིད་ཡིག་ཡེ་ཤེས་བླ་མ་ཟེར་ནས་ད་ལྟ་མདོར་ན། གཅིག་གི་གུ་རུ་པདྨ་འབྱུང་གནས་ནས་མར་བརྒྱུད་ནས་བྱུང་བའི་གི་མཁའ་འགྲོ་སྙིང་ཐིག་སློབ་དཔོན་བི་མ་ལ་མི་ཏྲས་མར་བརྒྱུད་ནས་བྱུང་དགོས་པའི་གི་དེ་ནི་བི་མ་སྙིང་ཐིག་གསང་བ་སྙིང་ཐིག་དེ་ནང་གི་གཅིག་གི་ཀློང་ཆེན་རབ་འབྱམས་ནས་མར་བརྒྱུད་ནས་བྱུང་དགོས་པའི་ཀློང་ཆེན་སྙིང་ཐིག་དེ་དག་ཐམས་ཅད་ཀྱི་དོན་གྱི་སྙིང་པོ་ཡོངས་རྫོགས་ཚང་ལ་མ་ནོར་དགོས་པའི་བླ་མ་ཡོངས་ཀྱི་བླ་མ་ཡང་ཏིག་ཡིད་བཞིན་ནོར་བུ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་དོན་གྱི་ཟབ་ཁྲིད་མང་པོ་ཅིག་གི་དགོངས་དོན་མཐའ་དག་ཚུལ་བཞིན་དུ་བསྡུས་ཚུལ་བཞིན་དུ་བསྡུས་དགོས་རྒྱུ་ཅན་དེ་ལ་ད་སྙིང་ཐིག་གི་ཁྲིད་ཡིག་ཡེ་ཤེས་བླ་མ་ཡེ་ཤེས་བླ་མ་ཟེར་རྒྱུ་ཅན་དེ་ད་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གསུང་འབུམ་ནང་ལ་བཞུགས་བཞིན་པ་ཅན་དེ་རེད། མན་ངག་སྙིང་ཐིག་གི་གདམས་པ་མཐའ་དག་ཚུལ་བཞིན་དུ་བསྡུ་སྤུངས་བྱེད་དགོས་པ་བསྡུ་རུབ་བྱེད་དགོས་ཅིག་གི་མན་ངག་གཅིག་ཆོད་པ་ལྟ་བུ་འདྲ་བོ་དེ་དང་། ཁྲེགས་ཆོད་དང་ཐོད་རྒལ་གཉིས་ཀ་ཚང་དགོས་ཅིག་གི་དོན་དག་དེ་རེད། དེ་ལྟ་བུ་ཅན་དེ་དེ་ནས་སློབ་མ་བརྒྱ་ཕྲག་མང་པོ་ལ་ཁོང་གིས་ཕར་བསྟན་པ་ཁྲིད་དེ་བསྟན་པ་ཡིན་གསུངས་པ་རེད། བསྟན་པ་ཙམ་གྱིས་མ་ཟད་པའི་གི་ཁོང་གི་སློབ་མ་ཉན་མཁན་ཞུ་མཁན་དེ་ཚོ་ཐམས་ཅད་ནི་བརྩོན་འགྲུས་ཀྱི་འཇིག་རྟེན་པའི་གི་བསམ་གཏན་ལས་དེ་ནི་ནམ་ཕར་སོང་དུ་འཇིག་རྟེན་པའི་གི་སེམས་དང་སེམས་བྱུང་འདི་དག་ཐམས་ཅད་ལས་ཡོངས་སུ་འདར་ནས་དེ་འདྲའི་བརྩོན་འགྲུས་ཅན་གྱི་གདུལ་བྱ་མང་པོ་ཅིག་གི་དེ་འདྲའི་རེད་སོང་གསུངས་རེད། ཤེས་རབ་ཀྱི་ནི་སྟོབས་ཤུགས་ཀྱིས་དེ་ནི་ཕྱོགས་སུ་མ་འཆོར་གསུངས་དུས། ད་རྟོག་གེ་བའི་གི་རིག་པ་གཅིག་པུ་རྗེས་སུ་ཞུགས་སོང་གི་ལྟ་བུ་དེ་འདྲའི་མ་ཡིན་པ། དམ་པའི་ཆོས་ཀྱི་མན་ངག་དང་རང་སེམས་གཉིས་པོ་དེ་ནི་འོ་ཆུ་གཅིག་འདྲེས་ལྟ་བུ་དང་ཆུ་ལ་ཆུ་ཡུར་ལྟ་བུ་ཅན་གྱི་གཅིག་འདྲེས་སུ་གྱུར་པའི་སྟོབས་ཀྱི་སྒོ་ནས་དེ་ནི་མྱོང་བ་ཐོབ་པའི་གི་ད་གདམས་ངག་གི་དྲོད་ཚད་རང་རྒྱུད་ཐོབ་དགོས་པ་དེ་འདྲའི་དེ་ནི་མི་དམན་པ་བོ་མང་པོ་ཅིག་དེ་བྱུང་སོང་གསུངས་པ་རེད། རྒྱུ་མཚན་དེ་སོགས་ལ་བརྟེན་ནས་དོན་དམ་པའི་གི་རྟོགས་ཚུལ་སོགས་དང་བརྩོན་འགྲུས་ཅན་དང་ཤེས་རབ་ཅན་གྱི་གང་ཟག་དེ་སོགས་གདུལ་བྱ་དེ་རྣམས་ཐམས་ཅད་ཀྱི་རྒྱུད་ལ་དོན་དམ་པའི་གི་རྟོགས་པ་ཡང་དེ་ནི་རྟོགས་ཚུལ་ཡང་མོས་གུས་ཀྱི་གསུང་ལ་ཐེབས་པ་ཤ་སྟག་དེ་ནི་ཁོང་གི་སློབ་མ་ཐམས་ཅད་དེ་འདྲའི་བྱུང་སོང་། དེ་ནི་བྱང་སེམས་ཐམས་ཅད་ཀྱི་བཀའ་དྲིན་འདྲ་བོ་ཕུག་གཏུགས་ས་དེ་དེ་ནི་བླ་མའི་རྣལ་འབྱོར་གུ་རུ་རིན་པོ་ཆེ་འདི་ཁོ་ན་སྒོམ་སྒྲུབ་བྱས་པའི་གི་བཀའ་དྲིན་ནི་དེ་ནི་བྱང་བཀའ་བརྒྱུད་ཅན་གྱི་ད་མན་ངག་ཉམས་མྱོང་ལས་བྱུང་བའི་འབྲས་བུ་འདྲ་བོ་དེ་འདྲ་ཡིན་གསུངས་པ་རེད། ཞེས་གསུངས། དཔེ་ཇི་ལྟ་བ་དེ་བཞིན་དུ་དེ་ནས་ལོ་ཆེན་བཻ་རོ་ཙ་ན་རྒྱལ་མོ་ཚ་བའི་གི་རོང་དུ་གཤེགས་པའི་ཚེ་གསུངས་པ་རེད། ད་རྒྱལ་མོ་ཚ་བའི་རོང་དུ་ལ་ཡང་བོད་ལ་ཅིག་འཁྲུག་རྩོད་འདྲ་པོ་ཏོག་ཙམ་ཅིག་རྒྱ་ཆོས་བོད་ལ་འཛུལ་བྱུང་། ད་དེ་འཇུག་ཚེ་ཐམས་ཅད་བོད་ཐམས་ཅད་ཕུང་བྱེད་ཀྱི་རྒྱུ་ཡིན་ཟེར་ནས་ད་འཁྲུག་རྩོད་འདྲ་པོ་མང་པོ་ཅིག་དང་པོ་བྱུང་བ་རེད། དཀའ་ངལ་མང་པོ་ཅིག་འཕྲད། དེ་ནང་ཐམས་ཅད་གདན་འདྲེན་ཐོག་མ་བྱུང་དེ་ནི་བོད་ཕྲུག་བཻ་རོ་ཙ་ན་ཁོ་ཡིན་ཟེར་བ་སོགས་ཀྱི་དེ་འདྲའི་གི་དཀའ་ངལ་ཆེན་པོ་ལ་བརྟེན་ནས་དེ་ནས་ལོ་25་གི་བར་དུ་ལ། དེ་ནི་རྒྱལ་མོ་ཚ་བ་རོང་ནས་མར་ལ་བྱོན་དགོས་པའི་ད་རྣམ་པ་འདྲ་པོ་དེ་འདྲས་རེད། དོན་གྱི་སྒོ་ནས་ནི། འོ་སྤོང་མི་ཕམ་མགོན་པོ་ཟེར་བའི་སྤྲང་རྒན་དེ་དང་དེ་ནང་བཞིན་གཅིག་གི་ད་ལྟ། དེ་ནི་གཡུ་སྒྲ་སྙིང་པོ་ལ་སོགས་པ་རྒྱལ་མོ་ཚ་བ་རོང་པའི་གི་མི་ཐུན་མོང་མིན་པའི་གི་ད་སློབ་མ། བཻ་རོ་ཙ་ནའི་སློབ་མ་ཚེ་དེ་ཉིད་ལ་རྫོགས་པ་ཆེན་པོའི་གི་ཆོས་གདམས་ངག་ཟབ་མོ་དང་འཕྲད་ནས་ཚེ་རྟེན་ལུས་རྟེན་འདིའི་ཐོག་ནས་དེ་ནི་མཆོག་གི་དངོས་གྲུབ་མངོན་དུ་ཞུ་དགོས་པའི་གི་གྲུབ་ཆེན་ཆེན་པོ་དེ་སོགས་ཐམས་ཅད་ཀྱི་དེ་ནི། ལྷ་སྐུ་འབུམ་ཕྲག་བརྡུང་བ་ལ་སོགས་པ་མང་པོ་ཅིག་བྱུང་བའི་གི་ལོ་རྒྱུས་རེད། ད་སྐད་གྲགས་ཆེ་ཤོས་འདི་དེ་སྤོང་མི་ཕམ་མགོན་པོ་དང་གཡུ་སྒྲ་སྙིང་པོ་ཁོང་རྣམ་པ་གཉིས་གཙོ་བོ་རེད། དེ་ནང་ཐམས་ཅད་གདུལ་བྱ་འདུལ་བའི་གི་དུས་ལ་བབ་པ་ལ་དགོངས་ཏེ་ཁོང་རང་རྒྱལ་མོ་ཚ་བ་རོང་ལ་ལོ་25་གི་བར་དུ་ལ་ཕེབས། འོ་དེ་འདྲའི་བྱེད་དགོས་པ་རེད་གསུངས་རེད། དེ་སྐབས་པའི་གི་ལོ་རྒྱུས་དེ་བོ་ག་འདྲས་ཀྱི་བྱས་པ་རེད་ཟེར་ན་གསུངས་ཏེ་བླ་མ་ལ་ཅི་མཛད་ལེགས་པར་མཐོང་བའི་མོས་གུས་དེ་མདོར་ན་བླ་མའི་རྣལ་འབྱོར་གྱི་མན་ངག་འདི་ཁོ་ན་ལ་བརྟེན་ནས་སྤོང་མི་ཕམ་མགོན་པོ་སངས་རྒྱས་པ་ལྟ་བུ་དང་གཡུ་སྒྲ་སྙིང་པོ་གྲུབ་པ་ཐོབ་པ་དེ་འདྲས་བྱུང་བ་རེད་གསུངས་པ་རེད། ད་རྒྱལ་མོ་ཚ་བ་རོང་ལ་བྱོན་པའི་ཚེ་ན་སྤྲང་རྒན་མི་ཕམ་མགོན་པོ་ཞེས་པའི་སྤོང་མི་ཕམ་མགོན་པོ་སྤྲང་མི་ཕམ་མགོན་པོ་ཟེར་མཁན་དེ་ནི་ཞེས་བྱ་བ། དེ་ནི་རྒན་པོ་ལོ་80་ལ་སླེབས་ཚར་སོང་པ་ཅན་གྱི་དེ་འདྲའི་རྒས་ཤིང་འཁོགས་པ་ཞིག་ཡོད་པ་རེད་གསུངས་རེད། མི་ཤ་ཅིག་ད་དེ་ལོ་ཆེན་བཻ་རོ་ཙ་ན་ཐུག་པ་ཙམ་གྱི་སྒོ་ནས་ཁོང་གི་རྗེས་སུ་འཇུག་ནས་དེ་ནི་སྒམ་ཐག་ལུས་ལ་བཅིངས། སྒམ་རྟེན་རྐང་ལ་བཙུགས་ཏེ་བྱིན་རླབས་བླ་མེད་ཀྱི་ལམ་ཆེན་འདི་ལ་བརྟེན་པས་གསུངས་འདུག་ད་རྒད་པོ་ལོ་80་ལ་ཐུག་ནས་ད་ཤི་རྒས་གཉིས་མ་གཏོགས་གྱུར་པའི་ལྷག་མེད་པ་ཅན་གྱི་ལུས་པ་མེད་པ་ཅན་གྱི་གཞན་ཚང་མ་ཚར་ཚར་སོང་རྒྱུ་གི་དུས་ཚོད་ཡོལ་ཚར་སོང་རྒྱུ་དེ་འདྲའི་གི་སྤྲང་རྒན་རྒད་པོ་ཅིག་རེད་དེ། ཡིན་ན་ལོ་ཆེན་བཻ་རོ་ཙ་ན་འདི་ལ་ཐུག་པ་ལ་བརྟེན་ནས་བླ་མའི་ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱི་སྒོ་ནས་དེ་ནི་བླ་མའི་རྣལ་འབྱོར་འདི་ཁོ་ན་སྒོམ་འདི་ཁོ་ན་ལ་དེ་ནི་ཡིད་ཆེས་བྱས་ནས་དེ་ནི་སྒམ་ཐག་ལུས་ལ་བཅིངས་སྒམ་རྟེན་རྐང་དུ་བཙུགས་ནས་དེ་ནི། འདི་སྒང་སྒང་སྒྲུབ་སྒྲུབ་ཉིད་བླ་མའི་རྣལ་འབྱོར་གྱི་བྱིན་རླབས་འདི་ལ་བརྟེན་ནས་བླ་མའི་གི་ལམ་ཆེན་འདི་ལ་བརྟེན་པས་ན་ཀ་དག་ཁྲེགས་ཆོད་ཀྱི་དགོངས་པ་མ་ནོར་བ་རྒྱུད་ལ་སྐྱེས་ཏེ་ལུགས་རྡུལ་ཕྲན་དུ་བསྟན་ནས་དེ་འདྲའི་རེད་གསུངས་པ་རེད། ད་དེ་ལོ་6་དང་5་དང་6་གི་སྐད་ཆ་འདྲ་ཅིག་རེད། ལོ་80་ལ་རྒས་ཚར་བའི་གི་སྤྲང་རྒན་དེ་གི་དེ་ནི་སྒོམ་ཉམས་ལེན་དེ་བླ་མའི་རྣལ་འབྱོར་ཁོ་ནར་བྱས་འདུག་ལོ་6་7་ཙམ་གྱི་མཚམས་ནས་དེ་ནི་ཁོང་སྐུ་མྱ་ངན་ལས་འདས་སོང་བ། འདས་ཚར་བའི་རྗེས་སུ་དེ་ནི་ལུགས་རྡུལ་ཕྲན་དུ་བསྟན་སོང་བ་ཅན། འོ་དེ་འདྲའི་རེད། ད་ལུགས་རྡུལ་ཕྲན་དུ་བསྟན་རྒྱུ་དེ་སོགས་ཐམས་ཅད་ཡང་སེམས་ཆོས་སྐུ་ལ་འཕོ་བ་ཙམ་གྱིས་མ་ཟད་པ་ཅིག་གི་ལུས་ལོངས་སྐུ་ལ་འཕོ་འགྲོ་རྒྱུ། ལུས་རྡུལ་ཕྲན་དུ་བསྟན་འགྲོ་རྒྱུ། ལུས་སྣང་མེད་རྡུལ་དུ་བསྟན་ཟེར་རྒྱུ་འདྲ་སོགས་པ་དེ་མདོར་ན་ཅིག་ཆོས་སྐུ་སངས་རྒྱས་ཀྱི་གོ་འཕང་ལ་མངོན་དུ་ཐོབ་ན་ཡང་དེ་ནི་ཆོས་སྐུ་འཕོ་བ་ལ་ཡང་འཕོ་ཆེན་འཕོ་འབྲིང་འཕོ་ཆུང་ལ་སོགས་པ་དེ་འདྲ་ཡོད་རེད། དེ་ནི་དེ་རྣམས་ཐམས་ཅད་འཕོ་འབྲིང་ཟེར་རྒྱུ་དེ་སོགས་ཐམས་ཅད་རྡུལ་དང་སེན་མོ་ཙམ་དུ་སྐྲ་དང་སེན་མོ་ཙམ་མ་གཏོགས་གྱུར་པའི་ལུས་ཤ་ཁྲག་ཐམས་ཅད་རྩ་ནས་དེ་ནི་སྣང་མེད་དུ་གྱུར་སོང་བ་དེ་སོགས་ལྟ་བུ་ཅན་གྱི་ཡིན་དུས་སྤོང་མི་ཕམ་མགོན་པོ་དེ་འདྲས་བྱས་ནས་དེ་ནི་འཇའ་ལུས་འཕོ་འབྲིང་དུ་གཤེགས་སོང་རྒྱུ་ཅིག་དེ་འདྲས་རེད་གསུངས་པ་རེད། རྒད་པོ་དེ་འདྲས་ཅིག་ཡིན་ན་བླ་མའི་བྱིན་རླབས་དེ་སྒང་ཐུབ་ན་བླ་མའི་རྣལ་འབྱོར་འདི་ཞིག་ནུས་པ་དེ་ལ་བརྟེན་ནས་དེ་སངས་རྒྱས་པ་དེ་འདྲ་ལྟ་བུ་རེད་གསུངས་པ། སངས་རྒྱས་པ་ཡིན་པས་ན། ད་འདི་ལས་ལྷག་པའི་གི་ཟབ་ལམ་ནི་ཐེག་པ་རིམ་པ་དགུ་ཡི་ཆོས་བྱར་འདོད་ཀྱང་དོན་མི་རྙེད་དེ། དེ་ནི་མིང་དང་སྔོན་འགྲོ་བཏགས་ཀྱང་དོན་དུ་དངོས་གཞི་ལས། ལམ་ཐམས་ཅད་ཀྱི་ནི་གནད་འགག་མཐར་ཐུག་པ་འདི་ཡིན་པས་གསུངས་པས། གསུངས་དུས་ཙ་ནས་ད་ཅི་བླ་མའི་རྣལ་འབྱོར་བླ་མའི་རྣལ་འབྱོར་ཟེར་མཁན་དེ་ང་རང་ཚོ་གི་སྔོན་འགྲོའི་ནང་གི་ཁྲིད་རིམ་ལྔ་ཡོད་པའི་ནང་གི་འདྲ་ད་ཁྲིད་རིམ་དྲུག་དང་ལྔ་ཟེར་བའི་གི་ནང་ནས་ཀྱི། ཐུན་མིན་ནང་གི་སྔོན་འགྲོ་གི་ཉམས་ལེན་ཐུན་མོང་མིན་པ་ལྔ་ཉམས་སུ་ལེན་རྒྱུ་ཡོད་པའི་ནང་ནས་ད་ད་ལྟ་བླ་མའི་རྣལ་འབྱོར་དེ་གཅིག་བརྩི་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་ཅིག་དོན་གྱི་སྔོན་འགྲོ་ལྟ་བུ་ཅིག་ནང་བགྲང་གི་ཡོད་རེད་དེ། དོན་གྱི་ཐོག་ནས་བསམ་བློ་གཏོང་དགོས་པ་ན་སྔོན་འགྲོ་དང་དངོས་གཞི་རྣམ་པ་གཉིས་ཀྱི་ནང་ནས་དངོས་གཞི་གི་ཆོས་ཟབ་མོ་ཉམས་སུ་ལེན་པ་མཐའ་དག་གི་མཐའ་ཡོངས་སུ་རྫོགས་པ་ཐུག་བསྡད་པ་ཅིག་འདི་ལས་ཟབ་པའི་གི་ཆོས་དང་འདི་ལས་ལྷག་པའི་གི་ཆོས་དེ་དངོས་གཞིའི་ཆོས་གང་ལ་ཡང་དེ་སྒྲུབ་རྒྱུ་མེད་དགོས་པ་ཅན་གྱི། དེ་ཡང་ཐེག་པ་རིམ་པ་དགུ་གི་དོན་གྱི་ཆོས་ཕུང་84000་ལ་སོགས་པའི་གི་སྙིང་པོ་ཐམས་ཅད་དེ། དེ་ནི་ཐེག་པ་རིམ་པ་དགུ་གི་ནང་བསྡུས་ནས་བཤད་ཡོད་པ་ཐམས་ཅད་ཀྱི་དོན་དག་སྙིང་པོ་ཚུར་བསྡུས་ན་ཡང་ད། གཏིང་ཟབ་པ་དང་ཆོད་ཆེ་བ་དང་བྱིན་རླབས་རྙོག་ར་ཅན་འདི་ད། འདི་ལས་ལྷག་པ་ཅན་གྱི་ཚོགས་བསགས་དགོས་ཀྱི་ཡོད་ན་ཡང་མྱུར་མགྱོགས་འདི་ལས་ཆེ་བ་ཅན་གྱི་སྒྲིབ་པ་ཕར་སྦྱོང་དགོས་ཀྱི་ཡོད་ན་མྱུར་མགྱོགས་འདི་ལས་ཆེ་བ་ཅན་གྱི་བླ་མའི་ཐུགས་རྒྱུད་ལ་ཡོད་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་རང་རྒྱུད་བཙན་ཐབས་སུ་འཇོག་དགོས་ཀྱི་ཡོད་ན་ད་འདི་ལས་ལྷག་པ་ཅན་གྱི་གཏན་ནས་མེད་དགག་རྒྱུ་གི་ཉམས་ལེན་སྨིན་སྙིང་པོ་ངོ་མ་སྐྱིད་པོ་ལྟ་བུ་དེ་ནི་ད་བླ་མའི་རྣལ་འབྱོར་འདི་རེད་བསྡད་ཡོད་རེད་བསམ་རེད། དེ་ཡིན་དུས་དུས་དང་རྣམ་པ་ཐམས་ཅད་དུ་འདི་ཁོ་ན་ཉམས་སུ་ལེན་གྱི། ཉམས་ལེན་གྱི་ནི་མཐུ་ལྕོགས་ན་གསུངས་དུས་དུས་དང་རྣམ་པ་ཀུན་ཏུ་ད་རང་གང་ལ་སླེབས་པའི་གི་ཡུལ་ཕྱོགས་དུས་ནམ་དུ་ཡིན་ན་ཡང་ས་ཆ་གང་ན་ཡིན་ན་ཡང་ཉིན་དང་མཚན་གྱི་དུས་ཚོད་ལྟ་བུ་ཅི་ལྟ་བུ་ཅིག་ཡིན་ན་ཡང་ད་ངོ་མ་གསོལ་བ་འདེབས་རྒྱུ་ཅིག་བླ་མའི་རྣལ་འབྱོར་བླ་མ་ཁོ་ན་ལ་ཅི་མཛད་ལེགས་པར་མཐོང་བའི་གི། འདི་སོགས་ཐམས་ཅད་ཀྱིས་དད་པ་དང་དག་སྣང་གི་གཞི་བཟུང་ནས། དག་པ་དད་པ་དག་སྣང་གི་རྒྱུད་སྨིན་མ་ཟིན་པ་ནི་དད་པ་དག་སྣང་གིས་ཡོངས་སུ་སྦྱོང་། དད་པ་དག་སྣང་གིས་སྨིན་ཀྱང་ལྟ་བས་སྨིན་མ་ཟིན་པ་ནི་ལྟ་བ་སངས་རྒྱས། བླ་མ་སངས་རྒྱས་སུ་རྟོགས་པར་བྱེད་པའི་ལྟ་བས་རྒྱུད་ཡོངས་སུ་སྦྱོང་། དད་པ་དག་སྣང་གཉིས་ཀྱི་གཞི་བཟུང་ནས་བླ་མ་སངས་རྒྱས་སུ་རྟོགས་པར་བྱེད་པའི་གི་ལྟ་བས་རང་རྒྱུད་སྨིན་ཟིན་ན་ཡང་སྤྱོད་པ་ལག་ལེན་གྱི་སྦྱོར་བ་ལག་ལེན་གྱི་ཐོག་ནས་སྨིན་མ་ཟིན་པའི་གི་སྤྱོད་པ་ངན་པ་ཐམས་ཅད་དེ་དེ་ནི། སྟོང་པ་ཉིད་ཀྱི་དབྱིངས་སུ་ཕར་སྦྱོང་བར་བྱེད་པའི་གི་མན་ངག་དང་ནུས་པ་ཟེར་ན་ཡང་མི་འདུག་སྒོམ་པ་ཟེར་ན་ཡང་མི་འདུག་སྒོམ་སྒོམ་གཉིས་ཀྱི་སྒོམ་སྒོམ་སྒོམ་གཉིས་ཀྱི་ནུས་པ་མཐོ་རུང་སུ་བསྟན་པའི་གི་སྒོམ་པ་ར་གཅིག་མཐའ་ཞིང་འཇུག་འདི་ཁོ་ན་ལ་བློ་རྩེ་གཏད་རྒྱུ་བྱེད་པ་ཡིན་ན། ཚེ་འདི་ཉིད་ལ་ད་ཁྱོད་གང་ལ་སོང་སྟེ་ཚེ་འདི་ཉིད་གཅིག་པོ་སོང་ནས་གཏོང་དགོས་པ་ས་ཕྱོགས་གང་དུ་སླེབས་ཀྱང་དུས་ནམ་དུ་ཡིན་ན་ཡང་ཁྱོད་ལ་དེ་ནི་ཅིག་དཀའ་ངལ་འདྲ་པོ་རྩ་ནས་མི་འབྱུང་པ་དེ། ཚེ་འདི་དང་ཕྱི་མ་བར་དོ་གསུམ་པོ་གང་གི་གང་ལ་བརྗོད་གསུངས་པ་ཡིན་ན་ཉམས་ལེན་མན་ངག་སྙིང་པོ་འདི་ཁོ་ན་ཅིག་སྐྱོང་རྒྱུ་ཡོད་སོང་ན་ཁྱོད་ལ་སྡུག་པོ་དུས་ནམ་དུ་མི་ཡོང་པ་ཅིག་ནི་100%ཡིན་པ་ཅན་གྱི་དེ་འདྲའི་རེད། དེ་ཡིན་དུས་གདུལ་བྱ་རང་རང་སོ་སོ་གི་དད་པ་དང་རྟོགས་པ་ལྟ་བ་དང་ཡིད་ཆེས་ལ་བསླུ་བ་རྩ་ནས་མེད་སོང་ན་བླ་མ་གི་རྣལ་འབྱོར་འདི་ལ་བརྟེན་དགོས་པའི་བྱིན་རླབས་ཀྱི་དང་ནུས་མཐུ་འདི་ལ་ནི་བསླུ་བ་གཏན་ནས་མེད་པ་ཅན་ད་དེ་ཐེ་ཚོམ་རྩ་ནས་མི་དགོས་རྒྱུ་ཅན་གྱི་དོན་དག་ཅིག་རེད་གསུངས་པ་རེད། དེ་ཡིན་པའི་རྒྱུ་མཚན་གྱིས་ད་བླ་མའི་རྣལ་འབྱོར་འདི་ཁོ་ན་དད་པ་སྐྱེ་ཡིད་ཆེས་ཤེས་ཀྱི་དད་པས་དེ་ནས་ཉམས་སུ་ལེན་ཐུབ་མཁན་ཅིག་ཡིན་ན་དེ་ལས་གཞན་པའི་གི་ཆོས་ཉམས་ལེན་གཞན་ཅི་ཡང་མེད་ཀྱང་རུང་བ་ཡིན་པས་ན་དེ་ནི་སྙིང་ཐག་པ་ནས་ད་འབད་པ་བྱེད་དགོས་ཀྱི་རེད། འབད་རྩོལ་བྱེད་དགོས་ཀྱི་རེད། ཧ་ལས་པའི་གི་དེ་ནི་འབད་པ་རྩོལ་སྒྲུབ་འདི་ལྟ་བུ་ཅིག་གི་སྒོ་ནས། དེ་ནས་རང་རང་སོ་སོའི་བླ་མ་ད་ང་རང་ཚོ་ས་དགེ་བཀའ་རྙིང་རྣམ་པ་བཞི་རེད། གཡུང་དྲུང་བོན་དུ་བཅས་པ་ཐམས་ཅད་ཀྱི་སྒོ་ནས་རྒྱལ་བ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་ཞལ་བསྡུས་ནས། ཆོས་ཀྱི་བསྟན་པ་ཐམས་ཅད་ནས་བཟུང་སྟེ་དུས་ད་ལྟ་རང་རང་སོ་སོ་གི་ཕྱོགས་དང་རིས་སུ་མ་ཆད་པའི་གི་རང་རང་སོ་སོའི་བླ་མ་ཐམས་ཅད་དང་བསྟན་པ་འཛིན་པའི་སྐྱེས་བུ་ཐམས་ཅད་ཀྱི་ཐུག་གི་བར་དུ་ལ་ཡང་དེ་བརྒྱུད་པའི་བར་མ་ཆད་དུ་བྱུང་དགོས་པའི་བསྟན་པའི་མངའ་བདག་ཐམས་ཅད་རང་རང་སོ་སོར་ཡོད་བསྡད་རྒྱུ་ཅན་དེ་རེད། དེ་རང་རང་སོ་སོ་གི་ཆོས་དང་རང་རང་སོ་སོ་གི་ཆོས་བརྒྱུད་དང་མཐུན་པ་ཅན་གཅིག་གི་བླ་མ་རེ་རེ་ཡོད་དགོས་པ་དེ་སོགས་ཐམས་ཅད་ད་ངོ་མ་མན་ངག་སྙིང་པོ་ཅོག་ཙ་གཅིག་པ་དང་དྲན་རྒྱུ་དེ་སྒོམ་རྒྱུ་ཡང་དེ་བསམ་རྒྱུ་ཡང་དེ་འོ་ད་དེ་འདྲའི་ཅན་གྱི་སྒོ་ནས་བླ་མའི་རྣལ་འབྱོར་འདི་ལ་བསླབ། དེ་རང་གི་ཆོས་དང་ཆོས་བརྒྱུད་འདྲ་པོ་དང་དེ་ཚེ་མི་གཅིག་པ་དེ་སོགས་ཐམས་ཅད་ལ་ཡང་གཅིག་གཅིག་མི་འདྲ་བའི་གི་དགྲ་རུ་བཟུང་དགོས་པ་ཅན་གྱི་མ་ཡིན་པ་དེ་དེ་སོགས་ཐམས་ཅད་ལ་དག་སྣང་ཕྱོགས་མེད་དུ་སྦྱོང་ཅི་ཐུབ་ཞིག་བསྟན་པ་ཅན་གྱི་བསྟན་པ་ཡིན་པ་དང་བསྟན་པ་ཅན་གྱི་རྗེས་སུ་འཇུག་མཁན་ཅིག་ཡིན་པ་ཅན་གྱི་དེའི་རྒྱུ་མཚན་དེ་བཤད་དེ་ཆོས་དང་གང་ཟག་ཐམས་ཅད་ལ་ཡང་དེ་བརྒྱུད་པའི་རིམ་པ་ཙམ་གྱིས་ཁྱད་པར་མ་གཏོགས་ཀྱི་བརྒྱུད་རྒྱུ་གི་ཆོས་ལ་ཁྱད་པར་རྩ་ནས་མེད་པ་ཅན། བརྒྱུད་པ་པོ་གི་གང་ཟག་ལ་ཁྱད་པར་བསྟན་དུ་ཙམ་དུ་མ་གཏོགས་ཀྱི་བུ་གི་བརྒྱུད་རྒྱུ་ཅན་ནི་བསྟན་པ་ཅན་གྱི་སློབ་མ་ཡིན་མ་ལ་ཁྱད་པར་ཏིལ་འབྲུ་ཙམ་མེད་པ་དེ་ཤེས་པའི་སྟོབས་ཀྱི་སྒོ་ནས་རང་རང་སོ་སོ་གི་ཆོས་དང་ཆོས་བརྒྱུད་ཐམས་ཅད་སྲོག་རྩ་དུ་བཟུང་དེའི་སྟེང་དུ་ལ་དེ་ཡིན་གྱི་དེ་བསྟན་པ་དང་། བསྟན་པ་རང་གི་ཆོས་དང་གཞན་གྱི་ཆོས་དང་ཆོས་བརྒྱུད་ལ་སོགས་པ་ཟེར་རྒྱུ་ཅན་པོ་ཅི་ཡིན་པ་ཐམས་ཅད་ལ་དག་སྣང་གང་སྦྱོང་ཐུབ་ཐུབ་ཀྱི་སྟོབས་ཀྱི་སྒོ་ནས་དད་པ་ཞིག་དག་སྣང་སྦྱོང་དེ་འདྲ་བྱས་ནས་འབད་པ་བྱེད་རྒྱུ་ད་གལ་ཆེ་ཤོས་འདྲ་པོ་དང་། བླ་མའི་རྣལ་འབྱོར་འདི་གཅིག་པོ་མ་རེད། ཆོས་ཕུང་84000་ཐམས་ཅད་དེ་རང་གི་སེམས་ཐོག་ལ་ལེན་ནས་སེམས་དང་ཆོས་གཉིས་བསྲེ་སྦྱོར་གྱི་མན་ངག་ཅིག་ལ་བསླབ་སོང་ན་བསླབ་པའི་ཚུལ་དེ་དེ་འདྲའི་ཅན་གྱི་གཞི་མ་བཟུང་རང་བཟུང་ཅན་གྱི་གནད་འགག་ཐུག་བསྡད་པ་ཅན་རེད། དེ་རེད་གསུངས་པ་རེད། དེ་ཡིན་དུས་ཅི་ནས་ཀྱང་འབད་པ་གལ་ཆེའོ་གསུངས་རེད། ད་དེ་གི་འབད་པ་བྱེད་རྒྱུ་དེ་གི་དོན་དག་དེ་ཧ་དེ་གོ་ཚར་བའི་རྗེས་སུ་ད་དངོས་སུ་བླ་མའི་རྣལ་འབྱོར་འདི་དེ་ཉམས་སུ་ལེན་པ་ཞེས་པ་ལ་དོན་དག་དུ་ཡོད་ཟེར་ན་གསུངས་རེད། དེ་ལྟ་བུའི་གི་ཟབ་ལམ་བླ་མའི་གི་རྣལ་འབྱོར་འདི་ཉིད་དེ་ནི་ཉམས་སུ་བླང་བ་ཞེས་པ་ལ་དོན་དག་རྣམ་པ་གསུམ་ཡོད་གསུངས་པ་རེད། དེ་གསུམ་ག་རེ་རེད་ཟེར་ན། དང་པོ་ཚོགས་ཞིང་གསལ་བཏབ་དགོས་རྒྱུ་ཅན་དུ་གཅིག་བྱས། ཚོགས་ཞིང་གསལ་བཏབ་ཚར་ནས་སྒོམ་ཚར་དུས་དེ་རྣམས་ཐམས་ཅད་ལ་ཡན་ལག་བདུན་གྱི་སྒོ་ནས་དེ་ནི་མཆོད་པ་འབུལ་རྒྱུ་ལ་སོགས་པ་དེ་ནི་མདོར་ན་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་རྒྱུ་ཟེར་བ་དེ་རེད། དེ་ནི་མཆོད་པ་ཡན་ལག་བདུན་དང་ལྡན་པའི་སྟོབས་ཀྱི་སྒོ་ནས་ཕྱག་འཚལ་བ་དང་མཆོད་པ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་དང་སྐུ་གིས་གསོལ་བ་ཡི་དགེ་བ་ཅུང་ཟད་བདག་གིས་ཀྱང་ཐམས་ཅད་དང་གཞན་གྱི་རྒྱན་དུ་བསྔོ་བ་ཟེར་བ་ལ་ཐུག་གི་བར་དུ་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་པ་སྔོན་དུ་འགྲོ་ཚར་དུས་དེ་ནས་གསོལ་བ་ཕུར་ཚུགས་སུ་བཏབ་པ་དེ་རྣམ་པ་གསུམ་ཟེར་ནས། འོ་ད་དེ་འདྲའི་དོན་དག་རྣམ་པ་གསུམ་པོ་དེ་རེད་གསུངས་རེད། ཚོགས་ཞིང་གསལ་བཏབ་རྒྱུ་དང་གཅིག་ཡན་ལག་བདུན་པ་འབུལ་ཚུལ་དང་གཉིས། གསོལ་བ་ཕུར་ཚུགས་སུ་བཏབ་པ་དང་རྣམ་པ་གསུམ་གསུངས་པ། དེ་གསུམ་ཡོད་པའི་ནང་ནས་ད་དང་པོ་དེ་ནས་དོན་དག་དང་པོ་ཚོགས་ཞིང་གསལ་བཏབ་ཟེར་བ་དེ་ད་ག་འདྲས་བྱས་ནས་ཚོགས་ཞིང་གསལ་བཏབ་དགོས་ཀྱི་རེད་ཟེར་ན་གསུངས་རེད། དང་པོ་ཚོགས་ཞིང་གསལ་འདེབས་པ་ནི། ཞིང་ཁམས་སྦྱོང་བའི་སེམས་རྟོགས་ཆེན་པོའི་སྤྱོད་ཡུལ་ཡིན་པས་ན་སྣང་བས་ནི་གར་ཆ་ཐམས་ཅད་པདྨ་འོད་ཀྱི་ཕོ་བྲང་བཀོད་པ་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པར་གསལ་བའི་གི་དབུས་སུ་གསུངས་རེད། ད་ཞིང་ཁམས་སྦྱོང་བའི་གི་སེམས་རྟོགས་ཆེན་པོའི་གསུང་གི་ཞིང་ཁམས་ཐམས་ཅད་ཡོངས་སུ་སྦྱོང་ཟེར་བ་དེ་སྤྱིར་བཏང་གི་ཕར་བལྟས་པའི་གི་ད་ལྟ་རང་རྒྱུད་ཀྱི་སེམས་དང་མ་འདྲེས་པའི་གི་ཡུལ་ཕ་ཀ་ལ་ཞུ་གང་ཅི་གཅིག་གི་གཅིག་གི་ཡ་གི་གི་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་དེ་ཁམས་གསུམ་ཟེར་རྒྱུ་དེ་ནང་ལ་འཁྱམས་བསྡད་པའི་གི་དེ་ནི་རིགས་དྲུག་ཟེར་རྒྱུ་ཅིག་དེ་གཞན་དག་ཅིག་དེ་མཐོང་རྒྱུ་ཡོད་རེད། དེ་མཐོང་བསྡད་ཚད་ཐམས་ཅད་དེ་རང་གི་སེམས་རྒྱུད་ཀྱི་སྔོན་གོམས་གཉིས་ཀྱི་བག་ཆགས་དང་འབྲེལ་དགོས་པ། སྔོན་གོམས་གཉིས་ཀྱི་ལས་དང་འབྲེལ་དགོས་པ། དེའི་སྟོབས་ཀྱི་སྒོ་ནས་ཕར་འཆར་རྒྱུ་དུས་ཤར་བསྡད་རྒྱུ་ཅན་གྱི་ལས་སྣང་རྐྱང་རྐྱང་རེད་མ་གཏོགས། རང་གི་ལས་དང་ལས་སྣང་གཉིས་དང་འབྲེལ་བ་རྩ་ནས་མེད་དགོས་པ། ཕ་གི་ཡུལ་ལ་ཁམས་གསུམ་ཟེར་མཁན་དང་རིགས་དྲུག་ཟེར་མཁན་དེ་ནང་གནས་རྒྱུ་གནས་རིགས་དག་པ་དང་མ་དག་པ་འཁོར་བའི་གི་གནས་རིགས་སོགས་ག་ཀུན་གྱིས་མཐོང་རྒྱུ་ཡོད་པ་མ་རེད། དོན་གྱི་སྟེང་དེ་མེད་པ་ཡིན་པའི་རྒྱུ་མཚན་གྱིས་རང་གི་སེམས་དེ་དང་སེམས་སྣང་འདི་དང་མ་འདྲེས་པ་ཅིག་གི་ཡུལ་ཕ་གི་ལ་ཞིང་ཁམས་མ་དག་པ་དེ་ཕར་སྦྱངས་ནས་དག་པ་བྱེད་དགོས་རྒྱུ་འདྲ་པོ་ཅིག་དེ་བཙོག་པ་ཅིག་ཡར་བཀྲུས་ནས་དག་པ་སྦྱོང་བྱེད་དགོས་རྒྱུ་འདྲ་པོ་དེ་འདྲ་ཅིག་ཏུ་ཡོད་མ་རེད་དེ། ད་སྦྱོང་ཟེར་རྒྱུ་ཅན་དེ་ཕ་གི་ཡུལ་གྱི་སྣང་བ་དག་པར་བྱུང་ན་ཡང་རང་གི་སེམས་སྣང་འདི་ལ་བརྟེན་ནས་བྱུང་དགོས་པ་ཅན་གྱི་རེད། སེམས་དེ་གི་བཟང་པོ་དང་དག་པ་ལ་གོམས་སོང་བའི་གི་གོམས་པའི་བག་ཆགས་དེ་ལ་བརྟེན་ནས་བྱུང་དགོས་པའི་དག་སྣང་ཅིག་རེད་དེ་ཡོད་རེད། ཕ་གི་རིགས་དྲུག་གི་གཅོང་རོང་གི་གནས་ལ་སོགས་པའི་སྡུག་བསྔལ་རིགས་དྲུག་གི་འཁོར་བའི་གི་གནས་མ་དག་པ་ཅིག་མཐོང་གི་ཡོད་ན་ཡང་སེམས་འདི་མ་དག་པ་ཁོ་ན་ལ་གོམས་སོང་བའི་གི་གོམས་པའི་གི་ལག་རྗེས་ལས་བྱུང་དགོས་པའི་གི་རྩ་དང་རྩ་སྣང་ཅིག་དང་དེ་ནི་ལས་སྣང་ཅིག་རེད་དེ་ཡོད་རེད། དེ་ཕར་སྦྱོང་བ་ཞེས་ཟེར་བ་དེ་རང་གི་སེམས་འདི་ལ་མ་དག་པའི་ཞེན་རྟོག་ཐམས་ཅད་བཀག་པ་བྱས་ནས་སྦྱོང་། དག་པ་ཐམས་ཅད་དེ་ཡར་སེམས་སྦྱོང་བྱས་ནས་དེ་ནས་སེམས་ཐོག་ཏུ་གླེང་ནས་དེ་ལ་གོམས་པ་བྱས། དེ་གོམས་པའི་རིམ་པ་དང་མཐུན་པ་ཅན་གཅིག་གིས་དེ་ནས་ནུས་པ་དེ་མཐོ་རུ་བཏང་འོང་དུས་ནུས་པ་དེ་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་རྩ་ལ་ཤར་འོང་དུས་མ་དག་པའི་སྣང་བ་ཐམས་ཅད་ཡང་གཅིག་ཇེ་འགག་འགག་རེད་འགྲོ་རྒྱུ་དང་དག་པའི་སྣང་བ་ཐམས་ཅད་ཇེ་རྒྱས་རྒྱས་ཇེ་མང་མང་ཇེ་ཤར་ཤར་འགྲོ་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་དེ་བྱུང་འདུག་སྟེ། ད་རང་གི་སེམས་ཀྱི་འདུལ་སྦྱོང་ཟེར་རྒྱུ་ཅན་དེ་སེམས་ཀྱི་སྟེང་དུ་ལ་བླང་དོར་གཉིས་ཟེར་རྒྱུ་ཅན་གྱི་དོན་དག་དེ་དེ་འདྲ་ཐུག་བསྡད་པ་ཅིག་དེ་རེད། དེ་ཡིན་དུས་སེམས་རྟོགས་ཆེན་པོའི་ཞིང་ཁམས་ཐམས་ཅད་ཡང་དག་པར་སྦྱོང་བ་བྱེད་པའི་ཆེད་དུ་ལ་དགོས་པ་རྒྱུ་མཚན་དེ་རེད། དེ་རང་གི་སེམས་དེ་དེ་སྦྱོང་བ་སྔོན་དུ་འགྲོ་ཚར་བའི་སངས་རྒྱས་འཕགས་པ་ཐམས་ཅད་ཀྱིས་བལྟས་དགོས་པ་ནི་ངན་སོང་གནས་ཀྱང་དག་པའི་ཞིང་ཁམས་མཐོང་འགྲོ་རྒྱུ་ཁོ་ན་རེད་མ་གཏོགས་གྱུར་པའི་གི་མ་དག་པའི་གི་འཛིན་རྟོག་ཞེན་པའི་བག་ཆགས་ངན་པ་དེ་སངས་རྒྱས་ཐམས་ཅད་ལ་རྩ་ནས་མེད་པའི་རྒྱུ་མཚན་གྱིས་མ་དག་པའི་གི་གནས་རིགས་རིགས་དྲུག་ཟེར་རྒྱུ་འདྲ་པོ་དང་ངན་སོང་གསུམ་ཟེར་རྒྱུ་འདྲ་པོ་དེ་འདྲའི་ཅིག་ནི་སངས་རྒྱས་ཐམས་ཅད་ལ་མཐོང་རྒྱུ་རྩ་ནས་མེད་པ་རེད། ང་ཚོའི་ངོ་ལ་མཐོང་རྒྱུ་ཡོད་པ་རེད། ཡོད་པ་དེ་གང་རེད་ཟེར་ན་མ་དག་པ་ཁོ་ན་དུས་ད་རེས་ད་ལྟ་ད་རིང་ལ་ཐུག་གི་བར་དུ་ལ་དེ་མ་དག་པ་ཁོ་ན་ཡིན་སྣང་བྱ་རྒྱུ་ཐག་བཅད་དང་དེ་ལ་གོམས་པ་དང་དེ་ལ་སྤྱོད་དགོས་པའི་གི་སྤྱོད་གོམས་གང་གཉིས་ཀྱི་ནུས་པ་དེ་ལ་བརྟེན་ནས་དེ་ནི་མ་དག་པ་ཁོ་ན་མ་གཏོགས་དག་པ་གི་ཚེ་འདས་ན་ཡང་མཐོང་རྒྱུ་མེད་པ། རྒྱལ་བ་རྫོགས་པའི་སངས་རྒྱས་ཐམས་ཅད་སྐུ་དག་པ་དང་འབྲེལ་བསྡད་ན་འདིའུ་ང་རང་འདྲ་མ་དག་པ་ཅིག་མཐོང་འདུག་ཅིང་ཅིག་རྒྱལ་བའི་གི་གསུང་དག་པ་ཅན་དེ་ཐོས་བསྡད་ན་འདིའུ་མ་དག་པ་ང་རང་གི་ཚིག་དང་ངག་ལྟ་བུ་ཅིག་གོ་འདུག་ཅིང་ཅིག་ལྟ་བུ་དང་། རྒྱལ་བ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཡིད་ལྟ་བུ་གི་མདུན་དུ་བསྡད་བསྡད་པ་ཡིན་ན་ཡང་ང་རང་སེམས་འདྲ་ཅིག་ཡིན་སྣང་ཤར་འདུག་ཅིང་དེ་སོགས་ཐམས་ཅད་དེ་རང་ཉིད་དག་པ་ལ་གོམས་པ་གི་བག་ཆགས་བཞག་མ་མྱོང་པ་ཅིག་དང་མ་དག་པ་ཐམས་ཅད་ལ་གོམས་ཐེབས་ཁུག་སོང་བའི་གི་རྒྱུ་མཚན་དེ་ལ་བརྟེན་ནས་དེ་དག་མ་དག་གཉིས་ཀྱི་སྣང་བ་ཐམས་ཅད་འཆར་རྒྱུ་དེ་དེའི་ཐོག་ནས་བྱུང་འདུག་ཅིག་དེ་ཡིན་དུས། ད་མ་དག་པའི་སྣང་བ་ཐམས་ཅད་དེ་ཕར་དག་པར་ཉིད་དུ་ཡར་འཆར་བ་བྱེད་པའི་གི་ཆེད་དུ་ལ་དེ་ནི་གོམས་དགོས་པ་ཅིག་ཡིན་ཏེ། དེ་གོམས་པ་བྱེད་པའི་ཆེད་དུ་ལ་གནས་རིས་ཡུལ་ཁམས་ཐམས་ཅད་ད་པདྨ་འོད་ཀྱི་ཕོ་བྲང་ཆེན་པོ་ཅན་གྱི་གསུང་དུ་རྩ་དེ་མདོར་ན་གུ་རུ་རིན་པོ་ཆེ་བཞུགས་ས་བྱེད་པའི་གི་དེ་ནི་ཟངས་མདོག་དཔལ་གྱི་རི་བོ་ཟེར་འདུག་རྒྱུ་ཆེད་དུ་ཟངས་མདོག་དཔལ་གྱི་རི་བོ་པདྨ་འོད་ཀྱི་ཕོ་བྲང་ཟེར་གྱི་དོན་དག་གཅིག་པ་རེད། ཟངས་མདོག་དཔལ་རི་གི་ཞིང་ཁམས་ཀྱི་ད་ཡིན་གསུངས་ཏེ། ངན་སོང་འཁོར་བའི་གནས་གསུམ་པོ་གཙོ་བྱས་པའི་གི་རིགས་དྲུག་འདུས་པའི་གི་ཁམས་གསུམ་པོ་ཐམས་ཅད་དེ་ཡང་དེ་པདྨ་འོད་ཀྱི་ཕོ་བྲང་ཆེན་པོ་ཅིག་ཡིན་བསམ་པ་ལྟ་བུ།